རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་བོད་ཟླ་11པའི་ཚེས་1དང་། 2014ཕྱི་ཟླ་12པའི་ཚེས་22རེས་གཟའ་ཟླ་བའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་དེ་རིག་ལྡན་སྒྲོལ་མས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་སྩལ་ཕྱིར་ད་རིང་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་ཞབས་སོར་འཁོད་གནང་མཛད་པ། མདོ་སྨད་རྔ་བ་རྫོང་དུ་རང་ལོ་19ཡིན་པའི་བུ་མོ་ཚེ་འཕེལ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་ཕྱིན་འདུག། ཐའེ་ཝན་གཞུང་འཛིན་ཚོགས་པས་ད་ལམ་འོས་བསྡུའི་སྐབས་ཕམ་ཉེས་བྱུང་མིན་ལ་ལྟོས་མེད་ཀྱིས་རྒྱ་ནག་གཞུང་དང་འབྲེལ་ལམ་མཚམས་འཇོག་བྱ་རྒྱུ་མིན་སྐོར་བརྗོད་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་ནས་བཟུང་བདུན་ཕྲག་གཅིག་རིང་བྱང་ཆུབ་ལམ་རིམ་ཆེན་མོའི་གསུང་ཆོས་སྩལ་ཕྱིར་ད་རིང་ཕྱི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཞབས་སོར་བདེ་བར་འཁོད་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་ཁུལ་རྟེན་གཞི་གནང་བའི་དགའ་ལྡན་དགོན་པར་ཞབས་སོར་འཁོད་གནང་མཛད་སྐབས། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཤར་བྱང་གི་ཆོས་རྗེ་རྣམ་གཉིས་དང་། གཞན་བླ་སྤྲུལ་དགེ་འདུན་གྱི་སྡེ། རྒྱ་གར་མངའ་སྡེའི་འབྲེལ་ཡོད་གཞུང་འབྲེལ་མི་སྣ་སོགས་དང་ཆོས་ཞུ་བ་3000ལྷག་གིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། སྐབས་དེར་གོང་ས་མཆོག་ནས་བཀའ་གནང་དོན། ནུབ་ཕྱོགས་པས་དཔལ་འབྱོར་བཀག་སྡོམ་བྱས་པ་དེས་ཨུ་རུ་སུ་ལ་དཔལ་འབྱོར་གྱི་ཐོག་ཕྲན་བུའི་དཀའ་ངལ་འཕྲད་བཞིན་ཡོད། འོན་ཀྱང་ལྡི་ལིར་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་སྐབས་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་སོགས་ནས་ཁྱོན་ཆོས་ཞུ་བ་མི་གྲངས་1400ཙམ་བཅར་ཡོད་པའི་སྐོར་སོགས་བཀའ་གནང་འདུག། ད་རེས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཆོས་འབྲེལ་དེའི་ཐོག་རྒྱལ་ཁབ་མི་འདྲ་བ་30ཙམ་ནས་ཕྱི་རྒྱལ་གྱི་དད་ལྡན་པ་བཅས་ཁྱོན་མི་གྲངས་30000ཡས་མས་གསུང་ཆོས་ཞུ་བར་སྐུ་བཅར་ཞུས་ཡོད་པ་རེད། ཡང་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་གཅིག་སླར་ཡང་བྱུང་བཞག། ད་རིང་ཕྱི་ཚེས་22ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་4པ་ཡོལ་ཙམ་ལ་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་སྲང་ལམ་སྨད་ཕྱོགས་ནས་རང་ལོ་19ཡིན་པའི་བུ་མོ་ཚེ་འཕེལ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་ཆེད་སྐུ་ལུས་མེར་སྲེག་བཏང་གནང་སྟེ་ས་གནས་ད་ག་རང་ལ་འདས་གྲོངས་ཕྱིན་པ་དང་། འཕྲལ་དུ་ཉེན་རྟོག་པས་ཁོང་གི་སྐུ་ཕུང་བཙན་འཁྱེར་བྱས་བཞག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་འདི་ག་རླུང་འཕྲིན་ཁང་ལ་བཏང་གནང་བའི་གནས་ཚུལ་གྱི་ནང་། ཁོང་ནི་རྔ་བ་ཁུལ་རྔ་བ་རྫོང་རྨེ་རུ་མ་ཡུལ་ཚོའི་རུ་ཆེན་བཞི་པའི་ཕྱི་རྡོར་ཚང་གི་ཕ་འཆི་མེད་རྡོ་རྗེ་ལགས་དང་མ་སྤྱན་པ་ལགས་གཉིས་སུ་བུ་ཕྲུག་དྲུག་ཡོད་པའི་ནང་གི་བཞི་པ་དེ་རེད་འདུག་ལ། ཆུང་དུས་ནས་སློབ་གྲྭར་འགྲོ་མྱོང་མེད་པར་ཕ་མ་མཉམ་འབྲོག་པའི་འཚོ་བ་བསྐྱལ་ནས་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། མི་ཀུན་གྱིས་བསྟོད་བསྔགས་བྱེད་སའི་གཞུང་དྲང་ཞིང་གཤིས་ཀ་འཇམ་པོའི་བུ་མོ་ཡ་རབས་ཅིག་རེད་འདུག། ད་དུང་གནས་ཚུལ་ཡོང་ཁུངས་ནས་གསུངས་ན། ལོ་60ཡོད་པའི་བུ་མོའི་ཕ་ཕྱི་རྡོར་ལགས་དང་ལོ་50གྲངས་ཡིན་པའི་མ་སྤྱན་པ་ལགས་གཉིས་ཡང་གཅེན་པོ་ཡིན་མེད་བཅས་རྒྱ་མིའི་ཉེན་རྟོག་པས་ཁྲིད་ཡོད་ཀྱང་དངོས་སུ་བཀག་ཉར་བྱས་ཡོད་མེད་སོགས་ད་ལྟ་གནས་ཚུལ་གསལ་པོ་ཤེས་རྟོགས་མེད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་འདོད་རྒུ་གླིང་དུ་ཞབས་སོར་མ་འཁོད་གོང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་གནང་བའི་ཀྲུང་གུར་གཙུག་ལག་སློབ་གཉེར་ཁང་དུ་སྟོང་ལོ་གསར་པའི་ནང་གི་བཟང་སྤྱོད་ཐོག་ནང་པའི་ལྟ་ཚུལ་ཞེས་པའི་བརྗོད་གཞི་གི་ཐོག་ལ་གྲོས་གླེང་གི་ཚོགས་མགོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་གནང་མཛད་ཡོད་པའི་སྐོར་ང་ཚོའི་ས་གནས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ད་རེས་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྲུང་གུར་གཙུག་ལག་སློབ་ཁང་གི་ནང་ལོགས་ལ་ཡ་སྟོང་ལོ་གསར་པའི་བཟང་སྤྱོད་ཞེས་པའི་གི་རྒྱལ་སྤྱིའི་ལྷན་ཚོགས་ཤིག་གི་དབུ་འབྱེད་གནང་བ་དང་སྦྲགས་བྱས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ལྷོ་ཕྱོགས་ཏུམ་གུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏུམ་གུར་གཙུག་ལག་སློབ་ཁང་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་གྲྭ་ཚང་ཐུན་མོང་ཐོག་ནས་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་དོན་ལྟར། ཟླ་བ་འདིའི་ཕྱི་ཚེས་21ཉིན་གྱི་ཞོགས་པ། མགོན་པོ་གང་ཉིད་སྦེང་ལུ་རུ་གྲོང་ཁྱེར་ནས་ཏུམ་གུར་གཙུག་ལག་སློབ་ཁང་གི་ནང་ཆིབས་བསྒྱུར་དང་འབྲེལ་སྟོང་ལོ་གསར་པའི་བཟང་སྤྱོད་ཐོག་ནང་པའི་ལྟ་ཚུལ་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་ཤིག་གཙུག་ལག་སློབ་ཁང་དེའི་ཚོགས་ཁང་གི་ནང་ཚོགས་གནང་བ་དེ་དབུ་འབྱེད་གནང་བ་དང་སྦྲགས། ཚོགས་འདུའི་བརྗོད་གཞི་དང་འབྲེལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་ཁུར་གསུམ་གྱི་སྐོར་ངོ་སྤྲོད་གནང་སྐབས། མགོན་པོ་གང་ཉིད་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་ཐོག་ཐུགས་ཁུར་བཞེས་བཞིན་པ་སོགས་དང་འབྲེལ་བའི་བཀའ་སློབ་གནང་བའི་ནང་དུ། As one human being, when we think about humanity, about the world, material development still develop very good, but the material development alone will not give us guarantee happy humanity and also peace world. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་བཀའ་སློབ་གནང་བ་ནང་བཞིན་གྱི་མགོན་པོ་གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མི་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ། བཀའ་གནང་རྗེས་འགྲོ་བ་མིའི་རིགས་དེ་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ་ནང་སེམས་ཀྱི་ཡོན་ཏན་གོང་འཕེལ་གཏོང་བ་ལས་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་ཁོ་ནས་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་མི་ཐུབ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་མ་ཟད། མགོན་པོ་གང་ཉིད་ཀྱིས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་ཐོག་མཛད་ཁུར་བཞེས་བཞིན་པ་དང་འབྲེལ་བའི་བཀའ་སློབ་གནང་བའི་ནང་དུ། Secondary level, I am Buddhist. Some of you, this is stress. All major religious tradition, in spite of different philosophical views, all carry same message, message of love, message of tolerance, message of forgiveness. Message of contentment. Message of self-discipline. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་འཛམ་གླིང་ནང་ཆོས་ལུགས་ཁག་གི་དབར་གཞི་རྩའི་ལྟ་གྲུབ་མི་མཐུན་པ་ཡོད་ཀྱང་ཆོས་ལུགས་ཚང་མས་བྱམས་པ་དང་སྙིང་རྗེ། བཟོད་བསྲན་དང་ཆོག་ཤེས་པ་སོགས་ཀྱི་བསླབ་བྱ་བསྟན་ཅིང་ཆོས་ལུགས་ཁག་སོ་སོའི་ཐོག་ནས་སྤྱི་ཚོགས་ཀྱི་ནང་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པར་བརྟེན། ཆོས་ལུགས་ཕན་ཚུན་མཐུན་སྒྲིལ་མཉམ་གནས་དགོས་རྒྱུ་གནད་འགག་ཆེན་པོ་ཡིན་པའི་བཀའ་གནང་བ་དང་སྦྲགས། My third commitment, I am Tibetan. And then Tibetan culture, Tibetan Buddhist tradition. Now after sort of གསུམ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མི་ཞིག་ཡིན་པའི་ཆ་ནས་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་རྒྱུའི་ཐུགས་འགན་ཡོད་པ་སོགས་ཀྱི་ཚོགས་འདུའི་བརྗོད་གཞི་དང་འབྲེལ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འགན་གསུམ་གྱི་སྐོར་བཀའ་སློབ་ཞིབ་ཕྲ་གནང་སོང་ལ། འདུ་འཛོམས་དེའི་ཐོག་ཏུང་ཀུའུ་གཙུག་ལག་སློབ་ཁང་གི་ཉེ་བའི་རིགས་བདག་ཨེ་ཨེཆ་རཱ་ཇཱ་ས་ཧེབ་ཀྱིས་གསུང་བཤད་གནང་བའི་ནང་དུ། ಸೊ ಒಟ್ಟಾರೆಯಾಗಿ ಮೂರು ಅಂತಾರಾಷ್ಟ್ರೀಯ ಸಮ್ಮೇಳನಗಳು, ಒಂದು ರಾಷ್ಟ್ರೀಯ ಸಮ್ಮೇಳನ, ಆಮೇಲೆ ಬೌದ್ಧ ಧರ್ಮದ ཁོང་གིས་གསུངས་དོན་ལ་སེར་བྱེས་གྲྭ་ཚང་དང་ཏུང་ཀུའུ་གཙུག་ལག་སློབ་ཁང་གི་དབར་ཕྱི་ལོ་2012ལོར་ཤེས་ཡོན་བརྗེ་ལེན་གྱི་མོས་མཐུན་གན་རྒྱ་བཞག་པ་ནས་བཟུང་ཤེས་ཡོན་བསྟི་གནས་ཁང་གཉིས་མཉམ་ལས་ཀྱི་ལས་གཞི་ཁག་ཅིག་སྤེལ་ཡོད་པ་ལས། ད་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་ཐེངས་གསུམ་གོ་སྒྲིག་ཞུས་ཡོད་པ་རེད་ཅེས་གསུངས་གནང་སོང་། རྒྱ་གར་ལྷོ་ཕྱོགས་ཏུང་ཀུའུ་གཙུག་ལག་སློབ་ཁང་གི་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྤེལ་གྱི་ཡོད། རྒྱ་གར་བོད་དོན་རྒྱབ་སྐྱོར་བ་གཅིག་ནས་བོད་སྐྱོབ་ཅེས་པའི་མིང་བྱང་འོག་ཟླ་བ་གཉིས་རིང་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་བཞིན་འདུག་ང་ཚོའི་གསར་འགོད་པ་ཀུན་བཟང་རིག་འཛིན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། ཡུན་རིང་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱ་གར་བ་ཞིག་གིས་ད་རེས་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་25འཁོར་བའི་དུས་ཆེན་ཉིན་མོ་དེ་དང་སྟབས་བསྟུན་གནང་སྟེ། དུས་ཡུན་ཟླ་བ་གཉིས་རིང་བོད་དོན་ལ་རྒྱབ་སྐྱོར་གྱིས་རྒྱ་གར་དང་བོད་ཀྱི་ས་མཚམས་ཁུལ་དུ་བོད་སྐྱོབ་དགོས་ཞེས་པའི་རྐང་འཁོར་གྱི་སྐོར་སྐྱོད་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད་འདུག་དེ་ཡང་རྒྱ་གར་ནཱ་ག་པུར་ས་གནས་ཀྱི་རྒྱ་གར་དང་བོད་ཀྱི་མཛའ་གྲོགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སན་དེཤ་མི་ཤི་རམ་ལགས་ནི་སྤྱི་ལོ་1986ལོ་ནས་བཟུང་བོད་དོན་བདེན་པའི་འཐབ་རྩོད་ལ་ཡུན་རིང་རྒྱབ་སྐྱོར་གནང་མཁན་རྒྱ་གར་བ་ཞིག་ཡིན་པ་མ་ཟད། ད་བར་འདས་པའི་མི་ལོ་28རིང་ཁོང་གིས་བོད་དོན་འཐབ་རྩོད་ཀྱི་ཟས་བཅད་ངོ་རྒོལ་དང་གོམ་བགྲོད་ལས་འགུལ། དེ་བཞིན་རྐང་འཁོར་གྱི་སྐོར་སྐྱོད་ལས་འགུལ་སོགས་ནང་མཉམ་ཞུགས་གནང་ཞིང་། རྒྱ་གར་གཞུང་ནས་རྒྱལ་སྤྱིའི་སྡིངས་ཆའི་ཐོག་བོད་ཀྱི་གནད་དོན་གླེང་དགོས་པ་དང་། རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ་བོད་མིའི་རེ་བ་འགྲུབ་ཐུབ་པ་གནང་དགོས་པའི་འབོད་སྐུལ་ཞུས་གནང་མྱོང་ཡོད་ལ། ད་རེས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་མཆོག་ལ་རྒྱལ་སྤྱིའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་ངོ་25འཁོར་བའི་དུས་ཆེན་ཉིན་མོ་དེ་དང་སྟབས་བསྟུན། ཁོང་གིས་ཉེ་ཆར་སྤྱི་ཟླ་12པའི་ཚེས་10ཉིན་ནཱ་ག་པུར་ས་གནས་ནས་ཕེབས་ཐོན་གནང་སྟེ། ཁོང་གིས་ཐེངས་འདིའི་བོད་སྐྱོབ་དགོས་ཞེས་པའི་རྐང་འཁོར་གྱི་སྐོར་སྐྱོད་ལས་འགུལ་དེ་འགོ་ཚུགས་གནང་ཡོད་པ་དང་། ཁོང་གིས་རྐང་འཁོར་གྱི་སྐོར་སྐྱོད་ལས་འགུལ་དེའི་ཐོག་ལམ་བར་དུ་རྒྱ་གར་གྱི་ཞིང་ཆེན་ལྔ་བརྒྱུད་དགོས་ཀྱི་ཡོད་པ་མ་ཟད། ཁྱོན་ཉིན་གྲངས་50ནས་60ཙམ་ཞིག་གི་ནང་ཚུན་དུ་སྤྱི་ལེ་4000ཙམ་གྱི་བོད་དོན་གྱི་རྐང་འཁོར་གྱི་སྐོར་སྐྱོད་དེ་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་བོད་དོན་རྒྱབ་སྐྱོར་བས་བོད་པར་རྒྱབ་སྐྱོར་གནང་བ་ནང་བཞིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་གནས་སྡོད་གནང་མཁན་བོད་མི་སྐྱབས་བཅོལ་བ་ཚོས་རྒྱ་གར་གྱི་ས་གནས་འོས་བསྡུ་ནང་མཉམ་ཞུགས་གནང་ཆོག་པའི་བཀའ་རྒྱ་ཞིག་གཞུང་གིས་བཏང་གནང་འདུག། ཁ་སང་རྒྱ་གར་གྱི་PTIགསར་འགྱུར་ལས་ཁང་གིས་གནས་ཚུལ་ཞིག་སྤེལ་འདུག་པའི་ནང་། རྒྱ་གར་དབུས་འོས་བསྡུ་ལྷན་ཁང་གིས་འདི་ཚེས་8ཉིན་ལྡི་ལི་ས་གནས་འོས་བསྡུའི་སྤྱི་ཁྱབ་ལས་ཁང་ལ་བཀའ་རྒྱ་ཞིག་བཏང་གནང་བའི་ནང་། རྒྱ་གར་གྱི་ནང་1950ཐམ་པའི་ཟླ་བ་དང་པོའི་ཚེས་26ནས་ 1987ཟླ་བ་དང་པོའི་ཚེས་1བར་སྐྱེས་པའི་བོད་མི་སྐྱབས་བཅོལ་བ་ཚོར་རྒྱ་གར་གྱི་འོས་བསྡུའི་ནང་མཉམ་ཞུགས་བྱ་རྒྱུའི་ཐོབ་ཐང་ཡོད་པ་ལྟར། གལ་སྲིད་ཆ་རྐྱེན་དེ་དག་ཚང་བའི་བོད་མི་ཚོས་ས་གནས་འོས་བསྡུའི་ནང་མཉམ་ཞུགས་བྱ་འདོད་ཡོད་ཚེ། འོས་བསྡུ་ལྷན་ཁང་ནས་བོད་མི་དེ་དག་གི་མིང་གཞུང་དེབ་སྐྱེལ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། གོང་ཞུས་ཆ་རྐྱེན་ཚང་བའི་བོད་མི་སྐྱབས་བཅོལ་བ་རྣམས་ལ་རྒྱ་གར་གྱི་མི་སེར་བྱ་རྒྱུ་དང་། དེ་བཞིན་འོས་བསྡུ་ནང་མཉམ་ཞུགས་བྱེད་ཆོག་པའི་ཐོག་མའི་གནས་ཚུལ་བྱུང་སྟངས་ནི། 2013ལོའི་ཕྱི་ཟླ་8པའི་ནང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ཁྲིམས་ཁང་མཐོ་བ་ཞིག་གིས་ཐག་གཅོད་གསལ་བསྒྲགས་གནང་བ་ལས་བྱུང་བ་ཞིག་ཡིན་པ་དང་། གོང་ཞུས་གསལ་བསྒྲགས་དེར་གཞི་བཞག་གིས། ད་ལམ་རྒྱ་གར་དབུས་འོས་བསྡུ་ལྷན་ཁང་གིས་ཀྱང་རྒྱལ་ས་ལྡི་ལིའི་ནང་གནས་སྡོད་གནང་མཁན་བོད་མི་སྐྱབས་བཅོལ་བ་རྣམས་ལ་ས་གནས་འོས་བསྡུའི་ནང་མཉམ་ཞུགས་ཆོག་རྒྱུའི་བཀའ་རྒྱ་བཏང་གནང་བ་ཞིག་རེད་འདུག། ཡང་ཐེངས་འདིའི་ང་ཚོའི་གསར་འགྱུར་དང་འབྲེལ་བའི་དམིགས་བསལ་ལེ་ཚན་གྱི་ནང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཀུན་གསལ་མེ་ལོང་ཞེས་པའི་གསུང་རབ་མཉེན་ཆས་ཤིག་དབུ་འབྱེད་གནང་ཡོད་པའི་སྐོར། འཆི་མེད་ལགས་ཀྱིས་ཕྱོགས་སྒྲིག་གནང་བའི་ལེ་ཚན་དེ་གཟིགས་རོགས་གནང་། ཟླ་བ་འདིའི་ཚེས་14ཉིན་ཀ་གནས་མཆོག་རྡོ་རྗེ་གདན་གྱི་ཉེ་འཁྲིས་སུ་ཡོད་པའི་གཏེར་སྒར་དགོན་དུ་དཔལ་ཀརྨ་པ་རིན་པོ་ཆེ་མཆོག་གིས་ཀུན་གསལ་མེ་ལོང་ཞེས་པའི་གསུང་རབ་མཉེན་ཆས་ཤིག་ཚོད་ལྟའི་ཚུལ་དུ་དབུ་འབྱེད་གནང་ཡོད་ཅིང་། མཉེན་ཆས་དེ་བཞིན་དམ་ཆོས་བང་མཛོད་ལས་འཆར་ཚོགས་པས་བཟོས་པ་ཞིག་ཡིན་པ་དང་། མཉེན་ཆས་དབུ་འབྱེད་མཛད་སྒོའི་ཐོག་ལ་རྒྱལ་བ་ཀརྨ་པ་མཆོག་གིས་དམ་ཆོས་བང་མཛོད་ཅེས་པའི་ལས་འཆར་གྱི་དགོས་དམིགས་སྐོར་ལ་གསུངས་དོན། དམ་ཆོས་བང་མཛོད་ཟེར་ཡག་གི་ལས་འཆར་དེ་ག་འདྲ་རེད་ཅེས་ཞུས་པ་ཡིན་པ་ན། ཨ་ནི་ང་ཚོས་ཀྱི་ད་ལྟ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་། ད་ག་ནང་བཞིན་གྱི་བསྟན་འགྱུར་རིན་པོ་ཆེ་གཙོ་བོར་གྱུར་པའི་གསུང་རབ་འདི་གའི་དེ་དེང་དུས་ཀྱི་ ད་ཚན་རིག་གི་ལག་རྩལ་ལ་མཐུན་པའི་ཐོག་ནས་སྲུང་སྐྱོབ་དང་རྒྱུན་འཛིན་བྱེད་ཡག་གི་ད་དེ་འདྲས་ཀྱི་ཐབས་ཤེས་བྱེད་ཡག་གི་དེ་འདྲས་ཀྱི་ལས་འཆར་ཅིག་ཡིན་པ་རེད། ཀརྨ་པ་རིན་པོ་ཆེ་མཆོག་ནས་དབུ་འབྱེད་གནང་སྐབས་བེད་སྤྱོད་གནང་པའི་ལྡེ་མིག་ལྟ་བུའི་དེབ་གཏེར་དེའི་ནང་འཇང་བཀའ་འགྱུར་གྱི་འདུལ་བ་ནས་མདོ་སྡེ་བར་གྱི་པོ་ཏི་71ལྟ་ཀློག་དང་འཚོལ་ཞིབ་བྱེད་རྒྱུ་ཡོད་པ་དང་། ཀུ་ཤུ་རྟགས་ཅན་དང་སྐར་ཁུང་རྟགས་ཅན་གྱི་གློག་ཀླད་ནང་དུ་ལྟ་ཀློག་ཐུབ་ཀྱི་ཡོད་ཅིང་། དམ་ཆོས་བང་མཛོད་ཟེར་བའི་ལས་འཆར་དེའི་སྐོར་ལ་མཚུར་ཕུ་བླ་བྲང་གི་མགྲིན་ཚབ་པ་མཁན་པོ་དགའ་དབང་ལགས་ཀྱིས་ངོ་སྤྲོད་གནང་དོན། དམ་ཆོས་བང་མཛོད་ཟེར་ཡག་དེ་ད་ལྟ་གནས་སྐབས་སུ་ལ་དེའི་གི་ལས་འཆར་གི་མིང་ཡང་རེད་ལ། རྗེས་མ་དེ་ནས་ཝེབ་སའིཊ་ནས་ཡང་དྲ་རྒྱ་དེའི་མིང་རེད་ལ། དེ་ལ་ནི་ད་ལྟ་གནས་སྐབས་སུ་ལ་དེའི་གི་ལས་འཆར་དེ་སྡེ་ཚན་གཉིས་སུ་བགོས་ནས་བཤད་ཤོག་ལས་ཀ་བྱེད་ཤོག་རེད། སྡེ་ཚན་གཅིག་དེ་ཞུ་དག་ཟེར་ཡག་གི་སྡེ་ཚན། ཞུ་དག་ཟེར་ཡག་གི་སྡེ་ཚན་དེ་ཟིན་ཚར་བའི་ཐོག་སོ་དེ་ནས་ད་ལྟ་འཚོལ་སྒྲུབ་དང་ཟེར་གི་རེད་བ། ད་དེའི་ནང་ལོགས་ནས་དེ་ནས་མིང་འཚོལ་ཡག་ལ་སོགས་པ་ད་འོག་ནས་རིམ་པས་ཤོད་ཆོག་གི་རེད། དེ་ཚོའི་གནས་ཚུལ་བཟོ་ཡག་གི་སྡེ་ཚན་གཅིག་དེ་སྡེ་ཚན་གཉིས་བྱེད་དགོས་རེད། དེའི་གི་སྡེ་ཚན་གཅིག་དེ་ད་ལྟ་རྒྱལ་དབང་ཀརྨ་པ་བཞུགས་གནས་རྒྱུད་སྟོད་རང་ལ་དེ་ནས་ཞུ་དག་དང་མ་དཔེ་གཤིབ་བསྡུར་ཟེར་ཡག་དེ་ཟེར་ཡག་རེད། དེའི་གི་དེ་ནས་ཚོགས་པ་ཟེར་ཡང་འདྲ། དེའི་གི་མཉེན་ཆས་མིང་དེ་ཉིད་ལ་སྐད་བརྡ་ཟེར། བོད་སྐད་ལ་ཟེར་ན་ད་དྭངས་གསལ་ཟེར་ནས་མདུང་རྩེ་ལབ་ར་བ། ད་ཆུ་གཙང་མ་བཟོ་ཟེར་དེའི་གི་ཚིག་དེ་མིང་དེ་ལ་དེ་ལབ་དགོས་རེད། དེ་ནས་ཞུ་དག་ཟིན་ཚར་བའི་ཐོག་དེ་ཉིད་ལ་དེ་ནས་ཐའེ་ཝན་ལ་ཡང་སྡེ་ཚན་གཅིག་དེ་གློག་རྡུལ་འཕྲུལ་ཆས་རང་གི་ནང་ལོགས་ལ་བསྡུ་ཡག་གི་སྡེ་ཚན་གཅིག་ཡོད་རེད། དེའི་སྡེ་ཚན་དེ་ཟེར་ན་ཡང་འདྲ། དེའི་གི་མཉེན་ཆས་དེའི་གཙོ་བོ་མཉེན་ཆས་དེ་མིང་རེད། དེའི་གི་མིང་དེ་ཉིད་ལ་རྒྱ་གར་གི་སྐད་ལ་ཨ་དར་ཤ་ལབ། བོད་སྐད་ལ་དེ་ནི་མེ་ལོང་ཟེར་བ། དེ་འདྲའི་ཞིག་གི་དེ་ནི་སྡེ་ཚན་གཉིས་ཡོད་རེད། དེ་ཡིན་དུས་ད་ལྟ་དམ་ཆོས་བང་མཛོད་ཟེར་ཡག་དེ་དེ་ནི་ལས་འཆར་ཁོ་རང་དང་རྗེས་མ་གི་དེ་ནི་ཝེབ་སའིཊ་ཟེར་ནས་དྲ་རྒྱ་དེ་མིང་ཟེར། དེ་ལ་ནང་གསེས་སུ་གོ་རིམ་དེ་ནི་གོ་རིམ་དང་པོ་དེ་ཞུ་དག་ཟེར་དགོས་རེད། ཞུ་དག་ཟེར་གི་མཉེན་ཆས་དེ་དང་ཞུ་དག་ཟེར་ཡག་གི་ཟེར་བའི་སྡེ་ཚན་དེ་གཉིས་ལ་དེ་ནི་སྐད་བརྡ་ཟེར་བ་སྐད་བརྡ་ཁ་ཟེར་བ་མིང་བཏགས། དེའི་རྗེས་སུ་དེ་ཉིད་ལ་དེ་ནི་ཐའེ་ཝན་ལ་ད་ལྟ་གཙོ་བོ་ཡོད་རེད། དེའི་གི་དེ་ནི་མཉེན་ཆས་དེ་དང་ཕར་སྒྲིག་འཛུགས་ཀྱི་མཉེན་ཆས་དེ་དང་དེའི་གི་སྡེ་ཚན་དེ་ཉིད་ལ་དེ་ནི་ཨ་དར་ཤ་ཟེར་ནས་ཡང་འདྲ་མེ་ལོང་གི་མིང་བཏགས་རེད། ད་ཁ་སང་གནས་སྐབས་སུ་ལ་དེ་གང་ཡིན་ཟེར་དུས་དེའི་སྐད་བརྡ་ཁ་གི་དེ་ནི་འབད་བརྩོན་ཟེར་བཞག་པའི་གྲུབ་འབྲས་དེ་མཐའ་མ་ཨ་དར་ཤ་ནང་ནས་སླེབས་ཡོད་དེ། མ་འོངས་པར་བོད་ནང་ནས་དམ་ཆོས་བང་མཛོད་དྲ་རྒྱ་འདི་ལྟ་ཀློག་ཐུབ་རྒྱུར་སྟབས་བདེ་ཡོང་ཐབས་སུ་ལས་འཆར་ཚོགས་པ་གཙོ་བོ་དེ་ཐའེ་ཝན་ལ་བཙུགས་ཡོད་པ་དང་། 2016ལོར་ཀུན་གསལ་མེ་ལོང་མཉེན་ཆས་དྲ་རྒྱའི་ནང་བཅུག་སྟེ་དངོས་སུ་འཛམ་གླིང་ཤར་ནུབ་ཀྱི་སྐྱེ་བོ་ཚང་མས་ལྟ་ཀློག་ཐུབ་པ་གནང་རྒྱུ་མ་ཟད། མ་འོངས་པར་འཇང་བཀའ་འགྱུར་ལ་མ་དཔེ་ཆེ་ཆུང་ག་ཚོད་ཡོད་པ་དེ་བསྐྱར་དུ་པར་སྐྲུན་གྱིས་ཆོས་སྡེ་ཁག་དང་བླ་ཆེན་རྣམ་པར་རིན་མེད་ཀྱིས་ཕུལ་ཐུབ་པའི་རེ་བ་གནང་བཞིན་ཡོད་འདུག། ཨ་ཧྥེ་རི་ཁའི་བྱང་ཕྱོགས་སུ་ཡོད་པའི་ཀྲུ་ནི་སི་ཡ་ཡུལ་གྱི་མི་མང་ནས་ཐེངས་དང་པོ་རང་དབང་གི་སྒོ་ནས་རྒྱལ་ཁབ་དེའི་སྲིད་འཛིན་འོས་བསྡུ་གནང་འདུག། དེའི་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། འདི་ཚེས་21ཉིན་ཨ་ཧྥེ་རི་ཁའི་བྱང་ཕྱོགས་སུ་ཡོད་པའི་ཐུ་ནི་སི་ཡ་ཡུལ་གྱི་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་སྲིད་འཛིན་འདེམས་རྒྱུར་འོས་ཤོག་འཕངས་ཡོད་འདུག་པ་དང་། ཐེངས་འདིའི་འོས་བསྡུ་དེ་ནི་ཡུལ་དེའི་ནང་རང་དབང་གི་ཐོག་ནས་སྲིད་འཛིན་འོས་འདེམས་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་འདུག། དེ་ཡང་ཐུ་ནི་སི་ཡ་ཟེར་བའི་རྒྱལ་ཁབ་དེ་བཞིན་དེ་སྔ་ཕྱི་ལོ་1956ལོར་ཧྥ་རན་སིའི་བཙན་འོག་ནས་རང་བཙན་ཐོབ་པ་ནས་བཟུང་ཕྱི་ལོ་2011བར་མི་གཅིག་དབང་འཛིན་རིང་ལུགས་ཀྱི་འོག་གནས་ཡོད་ཀྱང་། ཕྱི་ལོ་2011ལོར་མང་ཚོགས་སྒེར་ལངས་ཀྱིས་ཨ་རབ་དཔྱིད་ཀ་ཞེས་པའི་གསར་བརྗེའི་ངོ་རྒོལ་ལས་འགུལ་ཐོག་མ་རྒྱལ་ཁབ་དེའི་ནང་འགོ་བཙུགས་ཏེ། སྐབས་དེའི་མི་གཅིག་དབང་འཛིན་པ་ཨ་བེ་དེན་བེན་ཨ་ལི་བྲོས་བྱོལ་དུ་འགྲོ་དགོས་པ་བྱུང་བའི་རྗེས། ཡུལ་དེའི་ནང་དམངས་གཙོའི་ལམ་ལུགས་གསར་འཛུགས་བྱེད་ཐུབ་པ་བྱུང་སྟེ། འདི་ལོའི་ཕྱི་ཟླ་11པའི་ཚེས་23ཉིན་སྲིད་འཛིན་འོས་བསྡུ་ཐེངས་དང་པོ་བྱས་པའི་ནང་། འོས་མི་སུ་ལའང་གཏན་འབེབས་བྱས་པའི་འོས་ཤོག་གི་གྲངས་ཚད་མ་ཐོབ་པར་སོང་། འདི་ཚེས་21ཉིན་འོས་བསྡུ་ཐེངས་གཉིས་པ་བྱེད་དགོས་པ་བྱུང་ཡོད་པ་དང་། ཐེངས་འདིའི་འོས་བསྡུའི་ནང་འོས་ཤོག་མང་བ་ཐོབ་མཁན་དེ་སྲིད་འཛིན་དུ་འདེམས་ཐོན་ཡོང་གི་ཡོད་པ་རེད། ཡང་ཐེངས་འདིའི་ཏུ་ནི་སི་ཡའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ནང་བེ་ཇི་ཁེད་ཨེ་སེབ་སི་དང་མོན་སིབ་མར་ཛོ་ཁི་ཟེར་བའི་མི་སྣ་གཉིས་ཡོད་པའི་ནང་ནས་ཆབ་སྲིད་ཉམས་ཞིབ་པ་ཚོས་ནི་ཏ་ཏུན་ཞེས་པའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཡིན་པ་སྐུ་ཞབས་བེ་ཇི་ཁེད་ཨེ་སེབ་སི་ཞུ་བར་རྒྱལ་ཁ་ཐོབ་བཟོ་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། ཡང་ཐེ་ཝན་སྐོར་གྱི་གནས་ཚུལ་ཅིག་སྙན་སྒྲོན་ཞུ་ཡ་ཡོད་པའི་ནང་། གཞུང་འཛིན་གོ་མིན་ཏང་ཚོགས་པའི་འགོ་ཁྲིད་ཀྱི་འོས་མི་ཁོ་ན་དང་ཐའེ་པེ་གྲོང་ཁྱེར་གསར་པའི་སྤྱི་ཁྱབ་ལས་ཐོག་ཨེ་རིག་ཆུའུ་ཡིས་ཚོགས་ཁག་ཕན་ཚུན་དབར་གྱི་འབྲེལ་ལམ་མཇུག་སྐྱོང་གནང་རྒྱུ་ཡིན་ལུགས་གསར་འགོད་པ་ཚོར་གསུངས་འདུག། ཁོང་འཆར་ལོའི་ཕྱི་ཟླ་དང་པོའི་ཚེས་17་ཉིན་གཞུང་འཛིན་ཚོགས་པའི་ཚོགས་གཙོར་འོས་འདེམས་བྱ་རྒྱུར་ངེས་པ་དང་། དགུང་ལོ་53་ཡིན་པའི་ཨེ་རིག་ཆུའུ་ཡིས་རྒྱ་ནག་གི་དམར་ཤོག་ཚོགས་པ་དང་ད་ཡོད་འབྲེལ་ལམ་དང་གྲོས་མོལ་ལ་འགྱུར་བ་གཏོང་རྩིས་མེད་ལུགས་གསུངས་ཡོད་ཀྱང་། སྲིད་འཛིན་ཞི་ཅིན་ཕིང་དངོས་སུ་མཇལ་འཕྲད་གནང་མིན་སྐོར་གང་ཡང་གསུངས་མི་འདུག་ཟླ་བ་སྔོན་མ་རྒྱལ་ཡོངས་བར་བརྒལ་འོས་བསྡུའི་སྐབས་གཞུང་འཛིན་གོ་མིན་ཏང་ལ་ཕམ་ཉེས་ཆེན་པོ་བྱུང་བའི་རྒྱུ་མཚན་ནི། 2008་ནས་བཟུང་སྲིད་འཛིན་མ་དབྱིང་ཅུའུ་ཡིས་རྒྱ་ནག་དང་བསྟུན་མཁས་ཀྱི་སྲིད་བྱུས་ལག་བསྟར་བྱས་པར་ཐུག་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་བཞིན་པ་རེད། གཞུང་འཛིན་ཚོགས་པར་ཕམ་ཉེས་ཆེན་པོ་བྱུང་བའི་རྗེས་སྲིད་འཛིན་མ་དབྱིང་ཅུའུ་ཚོགས་པའི་ཚོགས་གཙོ་ནས་དགོངས་ཞུ་གནང་ཡོད། དེ་བཞིན་གྲོང་སྡེ་ཆེ་ཁག་དྲུག་ནས་ལྔའི་ནང་གཞུང་འཛིན་ཚོགས་པར་ཕམ་ཉེས་བྱས་པའི་བྱུང་བས་དེས། 2016་ལོར་སྲིད་འཛིན་འོས་བསྡུ་སུ་ཞིག་ལ་ཐུབ་མིན་ཚོད་དཔག་བྱ་ཡུལ་དུ་གྱུར་ཡོད། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཡང་ཐེངས་འདིའི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ཉེ་ཆར་ལི་མ་རུ་སྐོང་ཚོགས་གནང་བའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་ཆེན་གྱི་སྐོར་ལ་བེམ་པ་སྟོབས་རྒྱལ་ལགས་དང་སེང་གེ་རི་བསོད་ནམས་ལྷ་མོ་ལགས་གཉིས་ཀྱི་བར་གླེང་མོལ་ཞུས་པར་གསན་རོགས་གནང་། སྟོབས་རྒྱལ་ལགས། བརྙན་འཕྲིན་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་ལི་མ་རུ་འཚོགས་པའི་གནམ་གཤིས་འགྱུར་ལྡོག་སྟངས་འཛིན་བྱེད་ཕྱོགས་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བགྲོ་གླེང་འདིའི་ནང་ལ་ཡང་ཨ་ནི་ངས་བསོད་ནམས་ལྷ་མོ་ལགས་གདན་འདྲེན་ཞུས་ཡོད། བསོད་ནམས་ལགས། ད་ལྟ་ཚོགས་ཆེན་འདིའི་ཐོག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་གལ་ཆེ་ཤོས་གཅིག་གིས་ད་ག་རེ་བྱེད་རོགས་ཟེར་ན། འཛམ་གླིང་གི་རྒྱལ་ཁབ་ཚང་མས་ད་ཅིག་གི་གནམ་གཤིས་འགྱུར་ལྡོག་སྟངས་འཛིན་བྱས་ཐོག་ལ་ཡང་ཆ་ཤས་ལེན་དགོས་ཀྱི་རེད། ཡིན་ནའི་ལེན་ཕྱོགས་ཐོག་ལ་ཡང་ད་རྒྱལ་ཁབ་ཆ་བཞག་ནས་ཁ་ཤས་ཅིག་གིས་ད་འདས་པའི་ལོ་150་སྔོན་ནས་ཅིག་འཕྲུལ་ཆས་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཨ་ནི་ད་གནམ་གཤིས་འགྱུར་ལྡོག་ཐོག་ལ་ཡང་ལས་ཁག་གི་ད་ཅིག་གི་འགོག་རྐྱེན་ད་ཅིག་ཆེ་བ་བཟོས་ཡོད་རེད། ཁ་ཅིག་གིས་ད་གཞི་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་གོང་དུ་གསུངས་པ་ནང་བཞིན་དེ་བས་བཀོད་སྒྲིག་འོག་ལ་ཡང་ད་ཅིག་གི་ཡར་རྒྱས་ཀྱི་ཚད་དེ་ཞེ་དྲག་ཉུང་ཉུང་ཡིན་པ་སོང་ཙང་ཁོང་ཚོས་ཀྱིས་ད་ག་རེ་བཤད་པ་རེད་ཟེར་ན། ད་གནམ་གཤིས་འགྱུར་ལྡོག་གི་ཐོག་ལ་སྟངས་འཛིན་བྱས་ཏེ་ཕལ་ཆེ་བ་ཅིག་གིས་འབྱོར་ལྡན་རྒྱལ་ཁབ་ཚོ་གིས་བྱེད་དགོས་རེད་ཟེར་ཅིག་བཤད་ཡོད་རེད། ཡིན་ནའི་ད་ལྟ་གལ་ཆེ་ཤོས་དེ་ཐག་གཅོད་གལ་ཆེ་ཤོས་ག་རེ་བྱུང་བ་རེད་ཟེར་ན། ད་རྒྱལ་ཁབ་ཚང་མས་ཨ་ནི་ད་སོ་སོའི་གི་འཁོས་དཔག་ལ་གཞིགས་པའི་སོ་སོའི་གི་རྒྱལ་ཁབ་ཀྱི་ཁ་སོ་རེད། ད་འཇོན་ཐང་དང་ཅིག་དགོས་དབང་ལ་གཞིགས་པའི་ད་ཅིག་གང་ལྟར་མང་ཉུང་ལ་མ་ལྟོས་པའི་ད་གང་ལྟར་ཅིག་གི་ཨ་ནི་རྡོ་སོལ་བེད་སྤྱོད་བྱེད་ཡ་ཡིན་ན་འདྲ། ཨ་ནི་མོ་ཊ་ནང་སྣུམ་བེད་སྤྱོད་བྱེད་ཡ་དེ་གས་ཉུང་རུ་བཏང་གི་ཡིན། དེ་བཏང་ནས་ཨ་ནི་དེ་གས་གི་ཨ་ནི་ཟླ་བ་འདི་ནས་དེ་ག་ཚོད་བེད་སྤྱོད་བྱེད་འགོ་འཛུགས་ཀྱི་ཡིན། ཨ་ནི་དེ་ག་སོ་ནས་ཚད་ལ་མ་སོང་ནས་བརྒྱ་ཆ་དེ་ག་ཚོད་ཅིག་ད་སྟངས་འཛིན་བྱེད་ཐུབ་བྱེད་ཡིན་ཟེར་བ་རེད། གང་ལྟར་དེ་འདྲས་ཅིག་འཆར་གཞི་བཏིང་བྱས་ནས་དེ་ཨ་ནི་ཕྱི་ཟླ་3་པའི་ལོ་རྗེས་མའི་ཕྱི་ཟླ་3་པའི་ཚེས་15་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་དགོས་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་གས་ཨ་ནི་རྒྱལ་ཁབ་ཚང་མའི་གི་ད་སྙན་ཐོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་སྡེ་ཚན་གྱི་ཨ་ནི་ལས་ཁུངས་ཡོད་རེད། དེ་ལས་ཁུངས་དེའི་གི་དྲ་རྒྱའི་ནང་ལ་བཅུག་ནས་ད་ལོ་རྗེས་མའི་ཕྱི་ཟླ་11་གི་ཨ་ནི་ཚེས་15་གི་མཚམས་ལ་ཡ་ཨ་ནི་དེ་གས་ཚང་མ་ཁུ་བསྡུ་བྱས་ནས་ད་དངོས་གནས་འཛམ་བུ་གླིང་གནམ་གཤིས་ཐོག་ལ་ཡ་ཨ་ནི་ཅིག་སྟངས་འཛིན་བྱེད་ཡ་གི་ཐོག་ལ་ཡ་ཤུགས་རྐྱེན་དང་ཅིག་བག་ཆགས་ག་ཚོད་རེ་བཞག་ཐུབ་ཀྱི་རེད། དེ་འདྲའི་གྲོས་ཆོད་བཞག་འདུག་བ། ལགས་འདུག་ལགས། ད་གྲོས་ཆོད་འདི་དཔེར་ན་ད་ཁོ་རང་ཚོས་ཀྱི་རྣམ་པ་མི་འདྲ་བ་བཞི་འདྲ་བོ་ཅིག་ཐོག་ལ་བཞག་གནང་འདུག་ག་ལགས། དང་པོ་དཔེར་ན་ཆ་བཞག་ན་ནི་ད་ལྟ་ཁྱེད་རང་གསུངས་པ་ད་ག་རང་རེད། ཐོག་མ་དེ་ཨ་ནི་དུག་རླངས་བཙོག་པ་དཔེར་ན་ད་རྡོ་སོལ་བེད་སྤྱོད་བྱས་བྱས་བཟོ་གྲྭ་ཁག་ལ་རྡོ་སོལ་བེད་སྤྱོད་བྱས་བྱས་ཨ་ནི་ཁོར་ཡུག་ལ་གནོད་སྐྱོན་གཏོང་གི་ཡོད་པ་དང་། དེ་ག་ནང་བཞིན་ཨ་ནི་ཡང་ག་རེ་བས་རྡོ་སྣུམ་གྱི་བེད་སྤྱོད་བཏང་ཡ། དཔེར་ན་ཆ་བཞག་སྣུམ་འཁོར་དང་དེ་འདྲའི་ལ་བེད་སྤྱོད་བཏང་བྱས་རླུང་བཙོག་པ་ཆགས་ཡ་དེ་ཚོ་ལ་བཀག་འགོག་བྱེད་ཡ་གི་དེའི་གི་འགོག་བཅོས་དེ་ལ་དེ་འདྲས་ལབ་ཤག Greenhouse Gas Plants ལབ་ཤག་ཨ་ནི་འདི་ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་རེད། དེ་འདྲའི་གི་ཐོག་ནས་ད་དཔེར་ན་ཡང་མིན་ན་ཉི་མ་གཅིག་ཚུད་པའི་ཁོ་རང་སྣུམ་འཁོར་དེ་ཚོ་མ་བཏང་བ་ཡིན་ན་ཨ་ནི་ཡང་གནམ་གཤིས་ལ་འགྱུར་ལྡོག་ག་ཚོད་འགྲོ་གི་ཡོད་མེད། དཔེར་ན་ཆ་བཞག་པ་ཡིན་ན་ཉེ་དུས་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཨེ་པེག་སི་བྱས་བྱས་ཨ་ནི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་གྱི་ཚོགས་ཆེན་ཆེན་པོ་འདི་ཚོགས་པའི་གི་ད་ཉི་མ་གཉིས་ཙམ་ཅིག་གོང་ལ་ཨ་ནི་རྒྱ་ནག་གཞུང་གིས་རྦད་དེ་པེ་ཅིང་ནང་ལ་རྒྱལ་ས་ནང་ལ་ཨ་ནི་སྣུམ་འཁོར་མ་བཏང་བཏང་མ་བཅུག་པར་བརྟེན་ནས་ཨ་ནི་དངོས་གནས་དཔོན་པོ་དེ་ཚོ་ཕ་གིའི་ཚོགས་འདུ་ནང་ག་ཕེབས་དུས་དཔེ་གནམ་གཤིས་ཅིག་དང་སྔོ་ཐིང་ངེ་ཆགས་སོང་བ་ལ་ཁྱད་པར་ཞེ་པོ་འགྲོ་སོང་། འདི་གས་བྱས་བྱས་ཁོང་ཚོས་དེ་འདྲས་འདི་བཞག་འདུག་ག་ལ། Greenhouse Gas Plan ད་བཀག་འགོག་བྱས་འདི་བྱས། ཨ་ནི་གཉིས་པ་འདི་ད་རྒྱལ་ཁབ་ད་གནམ་གཤིས་འགྱུར་ལྡོག་དེ་འདྲས་ཀྱི་ཚ་དྲོད་འདི་ཆེན་པོ་མ་འཕེལ་ཡག་གི་ཆེད་དུ་ཨ་ནི་ད་ཡར་རྒྱས་ད་ལྟ་རྒན་ལགས་གསུངས་ནང་བཞིན་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་མི་སོ་སོའི་གི་ག་རེ་བས་ད་དཔལ་འབྱོར་ཡར་རྒྱས་བཏང་ཡག་གི་ཆེད་དུ་ཨ་ནི་བཟོ་གྲྭ་དང་དེ་ཚོའི་ནང་ལ་དངོས་ཟོག་མང་པོ་བཟོ་ཡག་གི་ཆེད་དུ་ཨ་ནི་སྣུམ་ཡང་མིན་ན་རྡོ་སྣུམ་བེད་སྤྱོད་བཏང་དགོས་ཡོད་རེད། ཡང་མིན་ན་རྡོ་སོལ་བེད་སྤྱོད་བཏང་བྱས་བྱེད་དགོས་རེད། ད་དེ་ཚོ་ཡང་གཅོག་ཆ་བྱེད་ཡག་ཆེད་དུ་ཨ་ནི་རྒྱལ་ཁབ་ཚང་མས་ད་རེས་དེ་ལ་རྒྱལ་ཁབ་ཆེ་ཆུང་ཚང་མས་དཔལ་འབྱོར་ཡར་རྒྱས་ཕྱིན་པ་དང་མ་ཕྱིན་པ་ཚང་མས་ཀྱི་མཉམ་རུབ་སྒོ་ནས་ཨ་ནི་དཔལ་འབྱོར་འདུ་འགོད་བྱེད་དགོས་ཡོད་འདྲ་བྱེད་ལབ་བྱས་དེ་འདྲས་བྱས་འདུག་ཨ། ཡིན་ནའི་ད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་དེ་འདྲས་གསུངས་དང་ད་གིན་རྒན་ལགས་གསུངས་ནང་བཞིན་རེད། ད་ལྟ་བར་དུ་ཡར་རྒྱས་འགྲོ་བཞིན་ཕྱིན་པའི་ད་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་འབྱོར་ལྡན་རྒྱལ་ཁབ་ཚོས་ ད་འཛམ་གླིང་གི་ཁོར་ཡུག་ལ་གནོད་སྐྱོན་བཏང་པ་དང་ཚ་དྲོད་རྒྱས་ཡག་གི་ཆེད་དུ་ད་རྡོ་སྣུམ་དང་སོ་ལ་བེད་སྤྱོད་བཏང་ཡག་དེ་ཚོ་མང་ང་བཏང་ཡོད་རེད། བྱས་ཙང་ཁོ་ཚོས་འགན་ཆེ་བ་འཁུར་དགོས་རེད་ཟེར་ལབ་འདུག་ཨ། དེ་འདྲའི་འདྲ་ཞིག་རེད་ཤག་ལགས། དེ་ད་བཤད་སྲོལ་དེ་ད་ད་ལྟ་ཉེ་ཆར་ལི་མ་ལ་ཚོགས་པའི་ཚོགས་འདུའི་སྐབས་ལ་གསུངས་པ་དང་ནང་བཞིན་གྱི་དེའི་སྔོན་ལ་ཡིན་ནའི་ཅིག་ད་རྒྱལ་ཁབ་ཉམ་ཐག་རྒྱལ་ཁབ་ཚོ་གིས་ག་རེ་ག་དུས་བཤད་པ་ཟེར་ན། ཨ་ནི་ད་འཛམ་བུ་གླིང་གི་ཅིག་གནམ་གཤིས་ཨ་ནི་དེའི་ཐོག་ལ་ཡ་ཅིག་འགྱུར་བ་བཏང་མཁན་དེ་ཨ་ནི་ཅིག་འབྱོར་ལྡན་རྒྱལ་ཁབ་ཨ་མི་རི་ཀ་ལ་སོགས་པ་དེ་འདྲས་ཅིག་རེད་ཟེར་བྱས་རྟག་པར་ཅིག་ཐག་རིང་པོར་ཐོན་ཏེ་སྐྱེལ་གྱི་ཡོད་རེད། ཡིན་ནའི་ད་རེས་ཚོགས་འདུ་དེའི་ཐོག་ལ་ཡ་ད་ཅིག་རྒྱལ་ཁབ་སོ་སོའི་ལངས་ཕྱོགས་ག་རེ་ཅིག་མིན་ནའི་ད་ལྟ་བའི་ཚང་མས་ད་གང་ལྟར་ཅིག་གི་སོ་སོའི་གི་དགོས་དབང་དང་སོ་སོའི་གི་དཔག་ཚོད་ཀྱིས་ད་སོ་སོའི་འཇོན་ཐང་ལ་དཔག་པའི་ཨ་ནི་ད་གང་ལྟར་ཅིག་གནམ་གཤིས་ཀྱི་ཐོག་ལ་ཡ་ཚ་ཚད་དེ་མར་ཉུང་རུ་བཏང་ཡ་དོན་དག་ལ་ཡ་ཨ་ནི་ཅིག་གི་ལེགས་སྐྱེས་བཞག་དགོས་ཀྱི་ཡོད་ཟེར་བྱས་གསུངས་པ་རེད། དེའི་ཆེད་དུ་ད་གང་ལྟར་ཉམ་ཐག་རྒྱལ་ཁབ་ཚོ་གི་ད་ཅིག་གཏམ་བཤད་གཙོ་བོ་དེ་ག་རེ་བཤད་དགོས་རེད་ཟེར་ན། ད་ཨ་ནི་ཁོང་ཚོ་ལ་གནམ་གཤིས་འགྱུར་ལྡོག་རྐྱེན་པས་ད་འཕྲུལ་ཆས་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཁག་གིས་དེ་འདྲས་ཀྱི་ད་འཛམ་བུ་གླིང་གནམ་གཤིས་དེ་ཚ་རུ་བཏང་པའི་ཉེན་ལ་བརྟེན་ནས་ང་ཚོའི་གི་ད་དཔལ་འབྱོར་ལ་གནོད་ཀྱི་འདུག་ང་ཚོའི་རྒྱལ་ཁབ་ལ་གནོད་ཀྱི་འདུག་ང་ཚོའི་མི་མང་ལ་གནོད་ཀྱི་འདུག་ཟེར་ད་བཤད་ཀྱི་ཡོད་རེད། ཡིན་ནའི་ད་འཛམ་བུ་གླིང་ཡོངས་རྫོགས་ཀྱི་ད་ཅིག་གནམ་གཤིས་དེ་དངོས་གནས་ཅིག་གི་ཚ་ཚད་ཉུང་རུ་གཏང་དགོས་ཡོད་ན་འབྱོར་ལྡན་རྒྱལ་ཁབ་ཚོ་གི་ཨ་ནི་ད་ཉམ་ཐག་རྒྱལ་ཁབ་ཚོ་ལ་དཔལ་འབྱོར་རོགས་རམ་སྤྲད་དགོས་ཀྱི་ཡོད་ཟེར་བྱས་བཤད་པ་རེད། དེའི་ཆེད་དུ་ད་བསོད་ནམས་ལགས་གསུངས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་བཀོད་ཇུས་འོག་ལ་ཡ་ཨ་ནི་མ་དངུལ་དཔེར་ན་ཐེར་འབུམ་11་བསགས་ཡོད་པ་རེད། ཡིན་ནའི་ད་ལྟ་ལི་མ་གི་ཚོགས་འདུའི་ཐོག་ལ་ཐག་གཅོད་ག་རེ་བྱུང་བ་རེད་ཟེར་ན། ད་འདས་པའི་ད་ཕྱི་ལོ་2020་བར་དུ་ཨ་ནི་ད་འཛམ་བུ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་གིས་ཉམ་ཐག་རྒྱལ་ཁབ་ཟེར་ན་འདྲ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་ཡ་ད་གནམ་གཤིས་མར་ཚ་དྲོད་དེ་སྟངས་འཛིན་བྱེད་ཡ་དོན་དག་ལ་ཡ་ད་ཌོ་ལར་ཐེར་འབུམ་100་ཐམ་པ་བསགས་ཐུབ་པ་དགོས་རེད་བཤད་ཀྱི་ཡོད་རེད། ཡིན་ནའི་ད་དེའི་ཐོག་ལ་ད་ཡང་ཅིག་གི་རྒྱལ་ཁབ་འདྲ་མ་འདྲ་གི་ཅིག་གི་སྐྱོན་བརྗོད་བྱེད་དགོས། ལྷག་པར་དུ་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ནའི་ད་ང་ཚོས་དེ་ག་ཚོད་ཅིག་བྱེད་ཐུབ་ཡ་གི་ཅིག་གི་ནུས་པ་གང་མི་འདུག་གང་ཡིན་ཟེར་ན། སྔོན་མ་ད་ག་ཚོད་རྒྱལ་ཁབ་དཔེར་ན་རྒྱ་གར་ལ་སོགས་པ་རྒྱལ་ཁབ་ཉམ་ཐག་རེད། ཨ་མི་རི་ཀ་འབྱོར་ལྡན་ཆགས་དུས་ཡིན་ནའི་ད་ཆ་རྒྱ་གར་དེ་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་པ་སོང་ཙང་ད་རྒྱ་གར་གི་ཡིན་ནའི་བོད་དེ་ནང་ལ་ཆ་ཤས་ལེན་དགོས་ཀྱི་རེད་ཟེར་བྱས་གང་ལྟར་ཅིག་གི་ཨ་མི་རི་ཀའི་ངོས་ནས་ད་ག་དུས་ག་རེ་བཤད་དགོས་ཟེར་ག་དུས་ནས། ཨིན་ཇི་སྐད་ལ་ཡིན་ན་ཁོང་ཚོས་ཀྱི་མི་ཊི་གེ་ཤན་ཟེར་བ། མི་ཊི་གེ་ཤན་ཟེར་དུས་ག་ལ་ཡ་ད་རྡོ་སོལ་བེད་སྤྱོད་བྱེད་ཡ་དང་ཨ་ནི་རྡོ་སྣུམ་བེད་སྤྱོད་བྱེད་ཡ་ལ་སོགས་པ་ཤིང་ནགས་གཅོད་འབྲེག་བྱེད་ཡ་ལ་སོགས་དེ་ཚོ་དཔེ་ཉུང་རུ་གཏང་དགོས་རེད། ཡིན་ནའི་ཉམ་ཐག་རྒྱལ་ཁབ་ཚོ་གི་ག་རེ་བཤད་དགོས་ཟེར་ན་ང་ཚོ་ལ་ཡ་ཅིག་འབྱོར་ལྡན་རྒྱལ་ཁབ་ཚོ་གི་དཔལ་འབྱོར་གྱི་རོགས་རམ་དགོས་ཡོད། ཉམ་ཐག་མི་མང་ཚོ་དཔེར་ན་ཅིག་གི་ད་གནམ་གཤིས་འགྱུར་ལྡོག་ཕྱིན་པའི་ཉེར་ལེན་ལ་བརྟེན་བྱས་ནས་ས་ཆ་མང་པོ་ཅིག་དཔེར་ན་སྐམ་པོ་ཆགས་འདུག་ཆར་པ་མ་བབས་པ་དེ་འདྲའི་ས་ཆ་དེ་ཚོ་ལ་ཡ་སྟོན་ཐོག་གཏོར་ཐུབ་པའི་ཆེད་དུ་ཨ་ནི་ཡང་ཅིག་གི་དམིགས་བསལ་གྱི་ག་ཚོད་ད་འཕྲུལ་ཆས་ཡར་རྒྱས་ཡིན་ན་འདྲ་ཨ་ནི་ཅིག་དཔེར་ན་རིག་པའི་སྟོབས་དང་མང་པོ་ཅིག་བེད་སྤྱོད་བྱས་ནས་ད་སྟོན་ཐོག་ཞེ་དྲག་མ་སྐྱེ་སའི་ས་ཆ་ལ་སྟོན་ཐོག་སྐྱེ་ཐུབ་པ་དེ་འདྲ་བཟོ་དགོས་ཡ་དེ་འདྲའི་མཐུན་རྐྱེན་བསྐྲུན་དགོས་ཟེར་བཤད་དགོས། ད་དེ་ཚོ་དངོས་གནས་ཅིག་གི་ད་འདོད་ཚུལ་ཟེར་ན་འདྲ་ཨ་ནི་ཅིག་གི་ད་ལངས་ཕྱོགས་གསར་པ་ཅིག་ཡིན་པ་ཅིག་ལ་ཡ་ཉེ་ཆར་གསར་པ་ཅིག་ཐོན་ཏེ་ཐོན་འདུག་ག་ད་དེ་མ་ཡིན་པའི་བསོད་ནམས་ལགས་གང་ལྟར་དེ་གང་ལྟར་གྱི་ཚོགས་འདུ་དེའི་ཐོག་ལ་ཡ་ད་རྒྱལ་ཁབ་ཁག་ཅིག་ཟེར་ན་ད་དཔེར་ན་ཁོར་ཡུག་དཔེར་ན་འབག་བཙོག་ཕྱིན་པའི་རྐྱེན་རེད། གནམ་གཤིས་འགྱུར་ལྡོག་ཕྱིན་པའི་རྐྱེན་གྱིས་ད་དཔེར་ན་ཅིག་གི་མཚོ་གླིང་རྒྱལ་ཁབ་དེ་འདྲ་དང་ཉམ་ཐག་རྒྱལ་ཁབ་མང་པོ་ཅིག་ལ་ཡ་ད་འབྱུང་བའི་གི་དཔེར་ན་གོད་ཆག་ཆེན་པོ་ཞེ་པོ་ཅིག་ཕོག་གི་ཡོད་རེད། དཔེར་ན་དེ་ལི་མ་ལ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཨ་ནི་ཧྥི་ལི་པིན་སི་ལ་ཡ་ཊའི་ཧྥུན་ཟེར་ཏེ་རྒྱ་མཚོའི་རྦ་རླབས་ཀྱིས་ཨ་ནི་མི་མང་པོ་ཞེ་པོ་ཅིག་རྐྱེན་ལམ་དུ་ཕྱིན་པ་རེད། ཁོང་ཚོ་ལ་ད་ཅིག་གི་རོགས་རམ་བྱེད་དགོས་ཀྱི་ཡོད་རེད་ཟེར། དེ་འདྲས་ད་མ་དངུལ་དེ་དེ་འདྲས་ཐོག་བཏང་དགོས་ཀྱི་རེད་ཟེར་བ་རེད། ཡིན་ནའི་ད་དེ་ལ་ཡ་ད་ཞལ་འདེབས་བསྡུ་བའི་ཐོག་ལ་སྐུ་ངལ་ཆེན་པོ་བཞག་ཡོད་རེད། རེད་ཤག་ལ། ད་ལྟ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་ད་གིན་ད་ལྟ་ཁོང་ཚོས་ཀྱི་འདི་ཅིག་ལབ་ཐོག་ད་Green Climate Fund ལབ་བྱས་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ད་དཔལ་འབྱོར་བསྡུ་རུབ་བྱེད་དགོས་ཡ་དེ་ད་ད་གིན་རྒན་ལགས་གསུངས་ནང་བཞིན་རེད། ད་ལྟ་བར་དུ་མི་དཔལ་འབྱོར་བསྡུ་རུབ་བྱས་བྱས་སྒོར་མོ་ཐེར་འབུམ་10་ཙམ་གནས་ཡོད་རེད་པ། ད་དུང་ཐེར་འབུམ་2020་བར་དུ་ཐེར་འབུམ་10་བར་དུ་ཐེར་འབུམ་100་ཐམ་པ་བར་དུ་བསྡུ་རུབ་བྱེད་དགོས་འདུག་ཨ་ནི་དེའི་སྒང་ལ་ཨ་ནི་ད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་ཟེར་ན་ཨ་ནི་དེའི་སྒང་ལ་ཨ་ནི་དཔལ་འབྱོར་རོགས་རམ་གནང་ཡས་དེ་ཨ་ནི་འབྱོར་ལྡན་རྒྱལ་ཁབ་ཚོས་ཀྱི་གནང་ཡས་དེ་ཨ་ནི་ལོ་རེ་བཞིན་དུ་སྤར་ཆ་གནང་དགོས་འདུག་ཅེས་གསུངས་འདུག་ཡིན་ནའི་ད་ཡང་དེ་གྲོས་གཞི་དེ་དངོས་གནས་ད་གྲོས་ཆོད་དེ་གཏན་འབེབས་བྱེད་དུས་ཙ་ནས་ཡང་ཨ་མི་རི་ཀས་ཀྱི་ད་དེ་ལ་ངོ་རྒོལ་འདྲ་པོ་ཞིག་བྱས་བྱས་ཡང་ཏོག་ཙམ་ཕར་སླ་རུ་བཏང་དགོས་འདྲ་པོ་ཞིག་ཁེལ་འདུག་ཨ་ལ། དེ་འདྲའི་འདྲ་ཞིག་རེད་ཤག་ད་རེས་འདིའི་ཐོག་ལ་ཡ་རྒན་ལགས་འདི་ཤུགས་ཆེ་ཤོས་དེ་ག་རེ་ཐེབས་བྱུང་ཟེར་ན། ད་དེ་གི་རྩ་བའི་ཅིག་རྒྱལ་ཁབ་འབྱོར་ལྡན་ཡིན་ན་འདྲ་འབྱོར་མེད་ཡིན་ན་འདྲ་ཡར་རྒྱས་འགྲོ་བཞིན་པ་ཡིན་ན་འདྲ་དེའི་བར་ལ་མི་མཐུན་པའི་ཅིག་ལངས་ཕྱོགས་མང་པོ་ཅིག་ཡོད་རེད། མཐུན་པའི་ལངས་ཕྱོགས་ཅིག་ཡོད་རེད། མཐུན་པའི་ལངས་ཕྱོགས་དེ་ག་རེ་ཟེར་ན་ཆེ་ཆུང་ལ་མ་ལྟོས་པའི་ཛ་དྲག་ལོས་ལ་མ་ལྟོས་པའི་དཔེར་ན་རྒྱལ་ཁབ་ཚང་མས་ད་ཅིག་གནམ་གཤིས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ལག་ལེན་མ་སོང་ཆ་ཤས་ཤིག་ལེན་ཡོད་རེད་ཟེར་ནས། ད་དཔེར་ན་འབྱོར་ལྡན་གྱི་འགན་ཅིག་འཁྱེར་དགོས་ཡོད་རེད། འབྱོར་མེད་ཚོ་གི་འགན་ཅིག་འཁྱེར་དགོས་ཡོད་རེད་ཟེར་བྱས་དེ་འདྲས་བབས་པ་རེད། ཡིན་ནའི་ད་མཐའ་མའི་དུས་སུ་ད་ལྟ་འདི་ཚོགས་འདུ་འདིའི་ཐོག་ལ་ཐག་གཅོད་ག་རེ་བྱུང་བ་རེད་ཟེར་ན། དཔེར་ན་ཅིག་གི་ད་རྒྱལ་ཁབ་སོ་སོའི་གི་ཅིག་གི་འཁོས་དཔག་ལ་དཔག་པའི་ད་ཅིག་གི་ད་ཚད་ཅིག་བཟོས་བྱས་ནས་གང་ལྟར་ཅིག་གི་ཕྱི་ལོ་2000་དཔེར་ན་ཅིག་20་མཚམས་ལ་ཡ་ད་ཡིན་ན་འདྲ། ད་ ད་ག་ནང་བཞིན་པ་ད་ཅིག་གི་དེ་སྔོན་ལ་ཡིན་ན་ཨ་ལས་སྔ་སྟོད་ལ་ཆ་བཞག་པ་ན་ལོ་རྗེས་མའི་ཕྱི་ཟླ་12ཀྱི་པེ་རི་སི་གི་ཚོགས་ཆེན་དེའི་སྐབས་ཀྱི་བར་དུ་དེ་ག་ཚོད་ཅིག་བཅར་འཇོག་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་འདི་འདྲས་ཀྱི་འཁུར་དགོས་ཀྱི་ཡོད་རེད་ཟེར་བྱས་བཤད་པ་རེད། དེ་ཡིན་ནའི་ད་དེའི་ཐོག་ལ་ཡ་ཅིག་འགྲོ་ཐུབ་ལ་མ་ཐུབ། ག་རེ་ཟེར་ན་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་ད་རིང་གི་གྲོས་མཐུན་དེའི་ནང་ལ་ག་རེ་ཟེར་ན་ཨ་ནི་རྒྱལ་ཁབ་ཁྲིམས་ནང་བཞིན་བྱས་ཡིན་གཅིག་མིན་གཅིག་རྒྱལ་ཁབ་ཚང་མས་དེ་ག་ཚོད་ཅིག་བཀག་ཐུབ་པ་དགོས་རེད་ཟེར་དེ་འདྲས་ཀྱི་ཁྲིམས་འགལ་ཡོད་མ་རེད། དེ་ག་རེ་ཟེར་ན་མེད་ཟེར་ཨིན་ཇི་སྐད་ལ་ཡིན་ན་ཨ་ནི་ཅིག་གིས་བཀག་ཐུབ་ན་དེ་འདྲ་བཅག་ཐུབ་ན་བཅག་ཐུབ་ཀྱི་རེད་ཟེར་བ། ཨ་ནི་ཅིག་གིས་བཀག་འགོག་མ་ཐུབ་པའི་གནས་ཚུལ་དེ་འདྲ་ཡོད་པ་ན་བཀག་ཐུབ་པའི་གི་ད་སྟངས་འཛིན་བྱེད་ཀྱི་དེ་ཐོག་ལ་ཡ་ད་ཅིག་ནུས་པ་ཐོན་པ་ཅིག་བྱེད་ཀྱི་ཨ་ནི་དེ་འདྲའི་ཐབས་ཤེས་སྤེལ་དགོས་རེད་ཟེར་བཤད་པ་རེད། ད་གང་ལྟར་ཡང་ད་དེའི་བསམ་བློ་ག་རེ་ཟེར་ན་དང་བླངས་ཐོག་ནས་བྱེད་དགོས་ཀྱི་འདུག་ཨ། དང་བླངས་ཟེར་དེ་ག་རེ་ཟེར་ན་ད་ཅིག་གིས་དང་དུ་བླངས་ན་དང་དུ་བླངས་པ་རང་རེད་མ་གཏོགས་ཅིག་གིས་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་འདི་ག་ཚོད་ཅིག་བཅག་དགོས་ཀྱི་རེད་ཟེར་བྱས་ད་བཤད་ཐུབ་ཀྱི་ཡོད་མ་རེད། དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཆ་བཞག་པ་ཡིན་ནའི་ང་ཚོས་རྒྱུན་ལྡན་ནས་ཅིག་དཔེར་ན་ལྟ་ཕྱོགས་ཅིག་ག་རེ་ཟེར་ན་ད་དེ་གི་དབང་ཆ་ཞེ་པོ་ཅིག་ཡོད་པ་གང་ཞིག་ལ་ནུས་པ་གང་ཡང་མེད་མཁན་བཟོ་འདྲ་ཅིག་འདི་འདྲས་ཀྱི་ཚོགས་པ་ཅིག་ཡིན་དུས་སྒང་ལ་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནང་ཐུབ་ཀྱི་ཡོད་མ་རེད། རྩ་བའི་མི་གི་གནམ་གཤིས་ཀྱི་འགྱུར་ལྡོག་ཐོག་ལ་སྟངས་འཛིན་བྱས་ཏེ་གལ་ཆེན་པོ་ཞིག་རེད། ཡིན་ནའི་ད་དེ་ནུས་པ་མེད་པའི་གི་རྐྱེན་གྱིས་དེ་རེད། ད་ཡིན་ནའི་རྒྱལ་ཁབ་ཁག་ཅིག་གིས་ཐབས་ཤེས་ག་རེ་བཏང་དགོས་ཟེར་ན་ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན། དཔེར་ན་མོ་ཊའི་སྣུམ་གྱི་ནང་ལ་ཨ་ནི་དཔེར་ན་དོ་ཉུང་རུ་བཏང་ཡ་གི་ད་དཔེར་སྲིད་འཛིན་ཨོ་བྷ་མ་གིས་དེ་འདྲའི་ཕྱག་ལས་མང་པོ་ཞིག་བསྟར་ཡོད་རེད། རེད་རེད། རྒྱ་ནག་ལ་ཆ་བཞག་པ་ཡིན་ནའི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་རེད། ད་ཛ་དྲག་བྱུང་བ་བྱུང་ན་གནམ་གཤིས་དཔེར་སྔོ་ཐིང་དེ་འདྲ་བཟོ་ཡ་འདི་དུ་བ་ཁང་དུ་དེ་ནང་བཞིན་རྒྱ་ནག་ནང་ལ་ཟེར་ན་མི་མང་གིས་སྐད་ཞེ་པོ་ཅིག་བརྒྱབ་པའི་རྐྱེན་གྱིས་དཔེར་ན་ད་ཁ་སང་ཚོགས་འདུ་ཚོགས་པའི་སྐབས་ལ་ཡང་དེ་འདྲ་བྱས་པ་རེད། དེ་དང་གཞུང་གི་རང་དབང་ཤུགས་ཀྱིས་ག་རེ་རེད་དེ་མ། དཔེར་ན་སྦགས་བཙོག་གནམ་གཤིས་སྦགས་བཙོག་འགྲོ་ཡ་གི་ཐོག་རེད། ཨ་ནི་དུག་རླངས་བཏང་ཡ་ཉུང་བཏང་ཐོག་ལ་ཡ་ཤུགས་རྒྱག་དགོས་རེད། དེ་དང་དཔེར་ན་ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཆ་བཞག་པ་ཡིན་ན་མི་མང་གི་ངོས་ནས་ཅིག་གི་ད་དཔེར་ན་ད་ཁོར་ཡུག་དེ་ཞེ་པོ་ཅིག་བཙོག་པ་ཆགས་ཀྱི་རེད་བ། དཔེར་ན་ད་རྒྱ་གར་རྒྱལ་ས་ཡིན་ན་འདྲ་རྒྱ་ནག་གི་རྒྱལ་ས་ཚང་མའི་ནང་ལ་ཡ་ད་རླུང་དུ་ཞེ་པོ་ཅིག་སྦགས་བཙོག་དང་སྨུག་པས་འཐིབས་བསྡད་པ་དེ་འདྲས་ཀྱི་ད་ཚོར་བ་ཅིག་སྐྱེས་དུས་ག་ལ་མི་མང་གིས་ད་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་གཞུང་ལ་སྐད་འབོད་རྒྱག་གི་ཡོད་རེད། དེ་དང་རྒྱ་ནག་ལ་ཆ་བཞག་པ་ཡིན་ན་གཞུང་གི་རང་དབང་ཤུགས་ཀྱིས་མི་མང་གི་མངོན་འདོད་གཞིར་བཟུང་གིས་ལག་ལེན་བསྟར་དགོས་ཀྱི་ཡོད་རེད། ཨ་མི་རི་ཀ་ལ་ཆ་བཞག་པ་ཡིན་ན་ཡང་ཅིག་གིས་དང་བླངས་ཀྱི་ཐོག་ནས་དཔེར་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་མོ་ཊའི་ནང་སྣུམ་ཉུང་བཏང་ཡ་སོགས་འདྲ་དང་རྡོ་སོལ་གྱི་བེད་སྤྱོད་བྱས་ནས་གློག་བཟོ་ཡ་གི་དེའི་ཚབ་ལ་ཡ་ད་རྡུལ་ཕྲན་གྱི་ད་དཔེར་ན་ཅིག་རྒྱུ་ལས་ཨ་ནི་གློག་བཟོ་ཡ་སོགས་དེ་འདྲའི་གི་ད་ཐབས་ཤེས་གཏོང་དགོས་རེད། རྒྱལ་ཁབ་མང་པོ་ཅིག་གིས་ད་དཔེར་ན་རྒྱ་མཚོའི་རྦ་རླབས་ཀྱི་ནུས་པ། ཨ་ནི་རླུང་གི་ནུས་པ། ཉི་མའི་ནུས་པ་བེད་སྤྱོད་བྱས་ནས་ད་དེ་གས་ག་རེ་ཟེར་ན་ད་ག་དུས་ནས་རྫོགས་ཡ་ཡོད་མ་རེད་བ། ཨོ་དེ་གས་བེད་སྤྱོད་བྱེད་དགོས་རེད་ཟེར་དེ་འདྲའི་ཐོག་ལ་ད་གྲོས་མཐུན་བྱུང་འདུག་བ། ལགས་འདུག་ད་དེ་དུས་ཚོད་ཞེ་དྲག་མི་འདུག་བྱས་ཙང་མཐའ་མ་དེ་ལ་ད་ག་རེ་ཞུ་འདོད་བྱུང་ཟེར་ན་ཡང་ད་རེས་མི་ཚོགས་ཆེན་དེའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཨ་ནི་བོད་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་སྡེ་ཚན་གྱི་ཨ་ནི་ཛམ་ལྷ་བསྟན་པ་དང་རྒྱལ་མཚན་ལགས་དང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་སྲུང་སྐྱོབ་སྡེ་ཚན་གྱི་རྡོ་རྗེ་སྐྱིད་ལགས་གཉིས་ཕ་གིར་ཕེབས་འདུག་ཨ་ནི་ཕེབས་བྱས་ཨ་ནི་བོད་ནང་ལ་ད་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཨ་ནི་བོད་ཀྱི་ད་རྒྱུག་ཆུ་ཆེན་པོ་དེ་ཚོ་ལ་རྦད་ཁོ་ར་སྦགས་བཙོག་གཏོང་གི་ཡོད་པ་དང་སྤྱིར་བཏང་ཁོར་ཡུག་ལ་གནོད་སྐྱོན་གཏོང་གི་ཡོད་པ་དང་། དེ་ཚོའི་སྐོར་ལ་གསལ་བཤད་རྒྱས་པོ་བསྐྱོན་ཤག་དེ་ག་ནང་བཞིན་ཨ་ནི་ཡང་རྒྱ་ནག་གཞུང་གིས་ད་བཙན་ཤེད་བཏང་བྱས་ནས་ཨ་ནི་བོད་པའི་འབྲོག་པ་ཚོ་ད་ས་ཆ་གཅིག་ལ་གཞིས་ཆགས་སུ་བཅུག་པའི་རྐྱེན་གྱིས་ད་བོད་མིའི་གི་འཚོ་བའི་གནས་སྟངས་དང་ད་དེ་འདྲའི་ཅིག་མང་པོ་ཅིག་ལ་དོ་ཕོག་བཏང་བའི་གནས་ཚུལ་དེ་འདྲའི་བཏོན་ཤག་ཨ་ནི་དེ་ག་ནང་བཞིན་ད་ལྟ་རྡོ་རྗེ་སྐྱིད་ལགས་ད་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་ཁོ་རང་གིས་ད་གལ་སྲིད་ཨ་ནི་བོད་ཀྱི་གནམ་གཤིས་སྡུག་ཅག་ཆགས་པ་ཡིན་ན་ཨ་ནི་ཨེ་ཤི་ཡ་གང་ཚང་གི་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་འགྲོ་གི་རེད། དེ་གས་ཀྱིས་ཨ་ནི་གནོད་སྐྱོན་ཚབས་ཆེ་བཏང་གི་རེད་ཟེར་ཡ་དང་ཨ་ནི་བོད་ད་འཛམ་གླིང་གི་ཚ་དྲོད་ཆེན་པོ་བྱུང་བའི་གི་རྐྱེན་གྱིས་ཨ་ནི་བོད་ཀྱི་གནམ་གཤིས་དེ་ལ་རྦད་ཁོ་ར་འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་གི་འདུག་ད་Global Warming in Tibet ཨ་ནི་འདི་ཡང་དབྱིན་ཇིའི་ཐོག་ལ་If Tibet Dies, Asia Dies ལབ་ཇི་འདྲའི་འབོད་ཚིག་འཁོད་པའི་འཕྲེད་དར་ཆེན་པོ་དེ་འདྲ་འཕྱར་གནང་འདུག་ཨ། ཁོ་ན་རང་རེད། དཔེར་ན་ད་ལྟ་ཨ་ནི་ཅིག་གི་རྒྱ་ནག་གི་གཞུང་གིས་ད་གཉེར་བའི་དཔེར་ན་ཅིག་གི་སྤྱི་ཚོགས་ཚན་རིག་གི་ཞིབ་འཇུག་ཁང་གི་སྔོན་མ་ཡིན་ནའི་སྙན་ཐོ་ཞིག་བཏོན་ཡོད་རེད། ཉེ་ཆར་ཡིན་ནའི་ཅིག་ད་བོད་དང་ད་ནང་ཧི་མ་ལ་ཡའི་ཁུལ་གྱི་ད་འཁྱགས་རོམ་དེ་གའི་མར་ཅིག་ད་བཞུར་ཚད་ཞེ་པོ་ཅིག་མར་ཕྱིན་ཤག 1950ནས་ད་ལྟ་བར་བརྩིས་པས་ན་ཧ་ལམ་ཅིག་གི་ཧི་མ་ལ་ཡའི་ཁུལ་དང་ལྷག་པར་དུ་ཅིག་གི་ཨ་ནི་རྒྱ་གི་ད་བོད་ནང་ལ་ཅིག་དཔེར་ན་དེ་ཡོད་ར་འཁྱགས་རོམ་མང་པོ་བྱུང་བ། རེད། འཁྱགས་རོམ་དེ་གའི་མར་བཞུར་ཚད་མར་ཞེ་པོ་ཅིག་མར་བཞུར་བྱས་ནས་ད་ད་ཆ་བརྒྱ་ཆ་ཧ་ལམ་ཅིག་གི་18ཙམ་ཞིག་མར་བཞུར་ཤག་ཟེར་བྱས་རེད། འདི་བཤད་ཡོད་རེད། སྔོན་མ་དཔེར་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་བརྒྱུད་ལམ་ཁག་དཔེར་ན་བརྒྱུད་ཐོག་ནས་དཔེར་ན་ཅིག་བོད་ནང་གི་ཅིག་རེད། ལྷག་པར་དུ་ཧི་མ་ལ་ཡའི་གི་རི་འཁྱགས་རོམ་དེ་གའི་བཞུར་བའི་ཉེར་ལེན་བལྟས་ཏེ་དཔེར་ན་ཅིག་གི་སྔོན་མ་མཚོ་མེད་པ་ལ་མཚོ་ཆགས་པ་དེ་དང་མཚོ་དེ་གའི་ཨ་ནི་ཕར་ལུད་བྱས་ནས་གྲོང་གསེབ་དེ་འདྲ་ལ་སྐྱོན་བརྗོད་བྱས་པ་དེ་འདྲས་ཀྱི་ད་གནས་ཚུལ་འདི་ང་ཚོས་སྤེལ་ཡོད་རེད། དེ་ལྟར་དེ་འདྲས་ཟེར་བྱས་ད་ཁོར་ཡུག་ཚོགས་ཆེན་སྐོར་ལ་ཚོགས་འདུ་འདི་དེ་འདྲས་མཇུག་སྒྲིལ་བྱས་ད་མ་འོངས་པ་ག་རེ་བྱེད་ཀྱི་འདུག་ང་ཚོས་ལྟ་རྒྱུ་རེད། བྱས་ཙང་དེ་རིང་གི་ལེ་ཚན་འདི་གསན་པ་དེ་ལ་ཨ་ནི་གསན་མཁན་རྣམ་པ་ཚོས་ཐུགས་རྗེ་ཆེ་ཞུ་བ་གཅིག་དང་ལེ་ཚན་འདིའི་ནང་ལ་ཡང་མཉམ་ཞུགས་ཞུ་མཁན་བསོད་ནམས་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་གནང་སྟོབས་རྒྱལ་ལགས། རྣམ་པ་གཉིས་ཐུགས་རྗེ་གནང་། ཐེངས་འདིའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་ནང་བོད་ཀྱི་ཟློས་གར་ཚོགས་པས་བཏང་གནང་པའི་ལྷ་ས་ཁྲ་མོ་ཞེས་པ་དེ་སྤྱན་འབུལ་ཞུས་རྗེས་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་སྤྲོ་པོ་གནང་གོ།